ཨོ་རི་ཐུན་ཚོར་ལམ་ལང་ན་བཞུགས་པའི་ཚོགས་མི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་གི་དོ་ནུབ་དུས་བསྒྱུར་12པའི་ཉིན་ཞག་གཅིག་ལ་འཁོར་ཚུལ་དེ་ཉིད་ངོ་སྤྲོད་མདོར་བསྡུས་ཤིག་བྱེད་རྒྱུ་ཡིན། དེ་ཡིན་ན་ད་དུས་བསྒྱུར་12པའི་ཐོག་མ་ད་ནམ་ལངས་ཀྱི་སྐབས་སུ་དེ་གི་གང་འཇོག་རྒྱུ་རེད་ཟེར་ན། ད་ཟླ་བ་སོ་སོ་དེ་ཁྱིམ་དེའི་དབང་དུ་བྱས་ངོས་འཛིན་དགོས་ནི་རེད། དེ་ཡིན་ན་ཁ་སང་དེ་རིང་དེ་གི་ངོ་ཐོག་གི་ཁྱིམ་ཟླ་འདི་འདྲ་ཟིག་ཡིན་ན་དེ་གི་ཉ་ཁྱིམ་རེད། ད་ཉ་ཁྱིམ་མ་ཐོན་ནི་དེ་རིང་ད་ཉིན་དང་པོ་བ་ད་དེ་འདྲ་ཟིག་དེ་གི་ཡིན། ད་དེ་གི་ཁྱིམ་ཞག་ཉ་ཁྱིམ་གི་དེ་གི་ཁྱིམ་ཞག་དང་པོ་དེ་རེད་ནི། དེ་ཡིན་ན་ད་དེ་རིང་གི་དེ་གི་ནམ་ལངས་གི་ཐོག་མ་དེ་ཉ་ཁྱིམ་གི་དེ་གི་དུས་བསྒྱུར་དེའི་འགོ་འཛིན་དགོས་ནི་རེད། ཁྱིམ་ཟླ་གང་ཡིན་ན་འོ་དེ་ནམ་ལངས་གི་ཐོག་མ་དེ་ལ་དེའི་ཁྱིམ་དེ་ཉིད་ཀྱི་འགོ་བཟུང་སྟེ་དུས་བསྒྱུར་12པོ་རིམ་པ་བཞིན་དུ་འོ་འཁོར་གི་ཡོད་ནི་རེད་ནི། དེ་ཡིན་ན་དེ་རིང་དེ་གི་ནམ་ལངས་གི་ཐོག་མ་དེ་ཉ་ཁྱིམ། དེ་རིང་ནམ་ལངས་གི་ཐོག་མ་ཉ་ཁྱིམ་གི་འགོ་བཟུང་སྟེ་དེ་དུས་བསྒྱུར་12པོ་རིམ་པ་བཞིན་དུ་དེ་གི་འཁོར་གི་ཡོད་པ་དེ་འདྲ་རེད། སང་ཉིན་དེ་གི་ནམ་མ་ལངས་གི་བར་དུ་དེ་འདི་བུམ་པ་གི་ཁྱིམ་རེད་མོ། འོ་ད་དེའི་བར་དུ་དེ་གི་འཁོར་གི་ཡོད་ནི་རེད། གཞི་ཆུ་སྲིན་བུམ་པ་རེད། དེ་གི་བུམ་པ་སང་ཉིན་ད་འདི་ཐོ་རངས་སྟག་འོ་དེའི་མོ་ཟིག་གི་ཐ་སིམ་ན་དེ་བུམ་པའི་ཁྱིམ་དུ་རྫོགས་དུ་ཁྱེར་རུང་ཡང་དེ་གི་ཉ་ཁྱིམ་གི་འགོ་བཟུང་བས། ད་འདི་ཟླ་བ་འདི་ཟད་མ་སོང་གི་བར་དུ་འདི་ཁྱིམ་ཟླ་འདི་ཟེར་གོ་ནོ་དེ་ཉ་ཁྱིམ་གི་ཟླ་བ་འདི་ཟད་མ་སོང་གི་བར་དུ་དེ་ནམ་ལངས་གི་ཐོག་མ་དེ་ཉ་ཁྱིམ་གི་འགོ་བཟུང་སྟེ་ཐ་མ་དེ་བུམ་པའི་ཁྱིམ་གི་མཇུག་རྫོགས་ཏེ་འོ་དེ་ཉིན་ཞག་གཅིག་ལ་དེ་ལྟར་དུ་འཁོར་གི་ཡོད་པ་དེ་འདྲ་རེད། དེ་ཡིན་ན་ད་དེ་དུས་བསྒྱུར་དེ་ལ་དེ་རེ་རེ་ལ་གཉིས་རེ་དེ་འཇོག་དགོས་གི་ནི་རེད། དུས་བསྒྱུར་སྤྱིར་བཏང་གི་དུས་བསྒྱུར་12པོ་དེ་ཁྱིམ་རེ་རེ་ལ་དེ་གི་ཕྱེད་དང་འཕང་བའི་དེ་གི་སྔ་ཆ་དང་ཕྱི་ཆ་གཉིས་རེ་དེ་གི་བཞག་ཁྱེར་འོང་དུས་དེ་ན་ད་ཉིན་ཞག་གཅིག་ལ་དེ་གི་ཁྱིམ་གྱི་དུས་བསྒྱུར་12ཡོད་པ་རེད། དེ་གཉིས་ཀྱིས་བསྒྱུར་འོང་དུས་24རེད། དེ་24བོ་དེ་ལ་དེ་དུས་བསྒྱུར་ཕྱེད་པ་24ཟེར་ནི་རེད། སྔ་ཆ་ཕྱི་ཆ་ཁྱིམ་རེ་རེ་ལ་དེ་གཉིས་རེ་བྱས་ཁྱེར་འོང་དུས་དེ་དུས་བསྒྱུར་ཕྱེད་པ་24ཟེར་དེ་མོ་ཡི་དེ་འཇོག་དགོས་ནི་རེད། དེའི་དུས་བསྒྱུར་ཕྱེད་པ་རེ་རེ་གི་དེ་གི་ལོངས་སྤྱོད་དེ་དེའི་ཉིན་ཚིགས་ཀྱི་ཆུ་ཚོད་དང་ནི་ཆུ་གྲངས་དེ་12གི་དེ་གི་བགོས་དུས་ཐོབ་ནི་དེ་དེ་དུས་བསྒྱུར་ཕྱེད་པའི་ཡུན་ཚད་ཡིན་ནི་རེད། དེ་མཚན་མོ་ལ་ཡང་མཚན་ཚད་ཡང་དེ་ལྟར་དུ་ཡི་དེ་མཚན་ཚད་ཀྱི་སྟེང་ནས་དེ་ཆུ་ཚོད་ཆུ་གྲངས་དེ་ཉིད་དེ་གི་ཉི་མའི་བགོས་ཡི་ཐོབ་ནི། དེ་ནི་ཡང་དེ་གི་མཚན་མོའི་དུས་བསྒྱུར་ཕྱེད་པའི་ཡུན་ཚད་ཡིན་པ། འོ་ད་དེ་འདྲ་དེ་གི་བྱས་དུས་དེ་གི་དུས་བསྒྱུར་ཕྱེད་པ་རེ་རེའི་ཡུན་ཚད་དུ་ཡང་དག་པ་ཤེས་ཐུབ་ནི་རེད། གཙོ་བོ་རང་རང་རང་བསྡད་ཡོད་ས་ས་ཚིགས་དེའི་ཉིན་ཚད་མཚན་ཚད་དུ་ཡང་དག་པ་ཟིག་ཤེས་དགོས་ནི་རེད། དེ་ཤེས་ཡོང་དུས་དེ་དེའི་ཉིན་ཚད་མཚན་ཚད་ཀྱི་སྟེང་ནས་དེ་དུས་བསྒྱུར་ཕྱེད་པ་རེ་རེའི་ཡུན་ཚད་དུ་ཧ་ར་བགོས་ཁྱེར་ཡོང་དུས་དེ་ཤར་ཐུབ་ཡོང་ནི་རེད། དེ་གི་ཤར་ཡོང་ནི་རེད་ནི། དེ་མོ་ཡི་དེ་གི་ལག་ལེན་ཞིབ་ཆ་དུས་བསྒྱུར་ཕྱེད་པ་རེ་རེའི་ཡུན་ཚད་ན་ཅི་འདྲ་ཡོད། འོ་དེ་ཉིན་ཚད་མཚན་ཚད་ཀྱི་སྟེང་ནས་ཤེས་པར་བྱེད་དགོས་པ་དེ་འདྲ་རེད། དེ་འཕྲོ་འདི་དུས་བསྒྱུར་ཕྱེད་བདག་གི་གཟའ་འདྲ་ཟིག་ཡིན་ན་དེ་གི་ཕྱེད་བདག་གི་གཟའ་དེ་ད་གཙོ་བོ་འདི་དུས་བསྒྱུར་དེ་ཉིད་དེ་གི་གང་ཡིན་གི་ཡོད་ན་དེ་ཉིད་དེ་གི་ལྔ་གི་བསྒྱུར་ད་དུ་ཁྱེར་འོང་ཡི། དེ་ཉིད་དེའི་རེས་གཟའ་དེའི་གྲངས་དུ་བྲིས་ཏེ་དེ་གི་བདུན་གི་བགོས་བཏང་ནོའི་ལྷག་མ་དེ་དུས་བསྒྱུར་ཕྱེད་པའི་གཟའ་ཡིན་ནི་རེད། ཕྱེད་བདག་གི་གཟའ་འདྲ་ཟིག་ཡིན་ན་དོན་གྱི་ངོས་འཛིན་གོ་ཁི། དེ་རེད། དཔེར་ན་དེ་རིང་འདྲ་ཟིག་ཡིན་ན་དེ་གི་གཟའ་ཟླ་བ་རེད། དེ་གི་དོ་ནུབ་ད་ལྟ་འདྲ་ཟིག་ཡིན་ན་དེ་གི་དུས་བསྒྱུར་གི་ནང་གི་ད་གྲངས་གི་དུས་ད་གྲངས་གི་དུས་བསྒྱུར་གི་དུས་ཚོད་ཡིན་ས་གི་ད་ནང་ནམ་ལངས་ཡོད་དེ་དུས་བསྒྱུར་12པའི་ནང་གི་ཉ་ཁྱིམ་མ་སྦྱར་ཏེ་དེ་ནས་ད་ལྟ་བར་དུ་རྩིས་ཁྱེར་འོང་དུས་དེ་ནམ་ལངས་ཉ་ཁྱིམ་དེ་རྒྱ་ནག་གི་ཆུ་ཚོད་6པ་རེད། དེ་ནས་ད་ད་ལྟ་བར་དུ་ཚུར་རྩིས་ཁྱེར་འོང་དུས་ད་ལྟ་རྒྱ་ནག་གི་ཆུ་ཚོད་9པ་ད་ནི་སྐར་མ་41། འོ་རེད་ད་ཡག་ཡིན་ན་དེ་ཡིན་དུས་ད་ལྟ་ད་གྲངས་ཁྱིམ་རེད་ད་ཡག་དུས་བསྒྱུར་12པོ་དེ་གི་འཁོར་ལོའི་རེའུ་མིག་ནང་དེ་ཁྱེར་འོང་དུས་རེད། དེ་གི་ད་ནང་ནམ་ལངས་ཡོད་དུས་ཚོད་ན་དུས་བསྒྱུར་12ནང་གི་ཉ་ཁྱིམ་རེད། རྒྱ་ནག་གི་ཆུ་ཚོད་6པ་རེད། དེ་ཡིན་དུས་དེ་ན་ཉ་ལུག་གླང་འཁྲུག་པ་སྐད་སྒྲ་སེང་གེ་བུ་མོ་གྲངས། འོ་ད་ལྟ་དེ་གི་གྲངས་ཀྱི་དུས་བསྒྱུར་གྱི་དུས་ཚོད། ད་གྲངས་ཀྱི་དུས་བསྒྱུར་གྱི་དུས་ཚོད་འདི་ལ་ན་སྔ་ཆ་དང་ཕྱི་ཆ་རྣམ་པ་གཉིས་ཡོད་ནི་རེད། དེའི་གྲངས་ཀྱི་དུས་བསྒྱུར་དེ་ཉིད་ད་འདི་གྲངས་ཀྱི་དུས་བསྒྱུར་དེ་ཉིད་ཟླ་གི་བསྒྱུར་དེ་དེ་རིང་གི་རེས་གཟའ་ཟླ་བ་རེད་ན་དེའི་གྲངས་དེ་བྲིས་ད་ཁྱེད་རང་དེ་གི་རུ་བགོས་བཏང་ནས་ལྷག་མ་དེ་དུས་བསྒྱུར་བྱེད་པའི་གཟའ་ཡིན་ནི་རེད། ད་དོ་ནུབ་དེ་གི་དུས་བསྒྱུར་བྱེད་པ་ རེད། སྤྲང་གི་དེ་གི་དུས་བསྒྱུར་བྱས་པ་གཉིས་འདྲ་ཟིག་ཡོད་ནི་རེད། སྔ་ཆ་ཕྱི་ཆ་གཉིས་འདྲ་ཟིག་ཡོད་ནི་རེད། ད་དེའི་ནང་གི་ཆ་ཡིན་ནི་རེད། ད་ད་ལྟ་རྒྱ་ནག་གི་ཆུ་ཚོད་9་པ་འདི་སྤྲང་གི་དུས་བསྒྱུར་དེ་ལ་སྔ་ཆ་ཕྱི་ཆ་གཉིས་ཡོད་ནི་ནང་གི་ཕྱི་ཆ་རེད། ད་དེ་དེ་གི་བྱེད་བདག་གི་གཟའ་འདྲ་ཟིག་ཡིན་ན་གཟའ་སྤེན་པ་ཡིན་ནི་རེད། དེ་ཆི་གི་དེ་གི་གོ་ཐུབ་ནི་རེད་ཟེར་ན། འདི་སྤྲང་གི་དུས་བསྒྱུར་འདི་ཟླ་གི་བསྒྱུར། དེ་ཉིན་གི་དེ་གི་རེས་གཟའ་གི་གྲངས་སྤྲད་དགོས་འདྲ་དེ་ཡིན་ན་དེ་རིང་རེས་གཟའ་ཟླ་བ་རེད། དེའི་གྲངས་སྤྲད་རིལ་བུ་བགོས་པའི་ལྷག་མ་འོ་དེ་ཡིན་ནི་རེད་ནི། དེ་དུས་བསྒྱུར་བྱེད་པའི་གཟའ་ཡིན། དུས་བསྒྱུར་བྱེད་བདག་གི་གཟའ་ཡིན་དུ་གསུངས་ཡོད་ནི་རེད་ནི། ལག་ལེན་རི་མོ་གི་སྟེང་ནས་དེ་ལྟར་དུས་ཁྱེད་རང་དུས་དེ་ན་དེ་སྤེན་པ་ཡིན་ནི་རེད། འོ་དེ་འདྲ་རེད། ད་བྱེད་བདག་གི་གཟའ་ངོས་འཛིན་ཚུལ་འདྲ་ཟིག་ཡིན་ན་དེ་མོ་རེད། དེ་འཕྲོ་འདི། ད་ཁྱིམ་12་འདི་ན་ཆོག་གི། ཉིན་ཞག་གཅིག་ལ་དེ་གི་ཁྱིམ་12་འཁོར་གོ་རྒྱུ་འདི་ཡང་དུས་བསྒྱུར་12་ཟེར་གོ་ཡོད་ནི། དེ་དུས་བསྒྱུར་12་བོ་འཁོར་ལོ་གི་སྟེང་ནས་དེ་གི་ཤེས་པར་བྱས་ན་ཧ་ཅང་སྟབས་བདེ་ཡིན་ནི་རེད་ན། འཁོར་ལོ་དེ་ན་ལྟེ་བ་དང་དེའི་ཕྱི་རོལ་དེ་ལ་མུ་ཁྱུད་ཕྱི་ནང་གཉིས་ཡོད་ནི་ཟིག་དེ་མོ་ཟིག་དེ་གི་འཁྲིད་དགོས་ནི་རེད། དེའི་མུ་ཁྱུད་ཕྱི་ནང་གཉིས་ཀ་དེ་ཆ་12་རེ་12་རེ་འཕངས་ཡི། དེའི་མུ་ཁྱུད་ཕྱི་མ་བོ་དེའི་ཆ་12་བོའི་ནང་དུ་ནམ་ལངས་ཉི་ཤར་ཉི་དྲོ་ཉི་ཕྱེད་ཕྱེད་ཡོལ་ཉི་མྱུར་ཉི་ནུབ་ས་དྲོ་དྲོ་འཁོར་ནམ་ཕྱེད་ཕྱེད་ཡོལ་ཐོ་རངས་ཟེར་དེ་12་བོ་བཀོད་དགོས་ནི་རེད། དེ་གི་མུ་ཁྱུད་ནང་མ་བོའི་ནང་དེ་ལུག་གླང་དྲུག་པ་ཀར་ཀ་ཊ་སེང་གེ་མོ་བྲང་གདུགས་ཆུ་སྲིན་བུམ་པ་ཉ་དེ། དེའི་དུས་བསྒྱུར་12་བོ་དུས་ཆེན་མྱིང་ཆེ་བ་བཀོད་དགོས་ནི་རེད། དེའི་ཚར་དུས་དེ་ན་དེ་གི་ནམ་ལངས་ཡོས་ལ་སོགས་པ་ཟེར་རིམ་པ་བཞིན་དུ་སྦྱར་འོང་དུས་ད་ཅག་ཅེ་དེ་གི་སྟབས་བདེ་ཡིན་ནི་རེད། ནི་རེད། དེའི་མུ་ཁྱུད་ཕྱི་ནང་གཉིས་ཀ་ད་དེ་གི་འཁོར་རྒྱུ་ཡོད་ནི་ཟིག་དགོས་ནི་རེད། ད་ཅི་ག་ཁ་སང་དེ་གི་སྒྲ་གཅན་རྩ་བའི་སྒྲ་གཅན་གི་འཁོར་ལོ་སོགས་འདྲ་ཟེར་ད་ཆ་གཅིག་གི་གཅིག་ག་འབྱར་བསྡད་ཡོད་ནི་འདྲ་དེ་འདྲ་དེ་གི་ཡིན་ཉན་ནི་མ་རེད། དེ་ལག་ལེན་གི་སྟེང་ནས་ཡང་གཅིག་གི་ཆི་ཟེར་དགོས་འགྲོ། ད་ད་ཆ་སྟབས་བདེ་མི་བདེ་གི་སྟེང་ནས་ཡང་རང་ཤོག་ལེབ་ལེབ་གཅིག་གི་སྟེང་ཁ་སང་བྲིས་བཏང་ནི་ཡིན་ན་ཡང་གཅིག་བསྐོར་བསྡད་ནི་མ་རེད་ན། འོ་དེ་མོ་རེད། དེ་ཅིག་ག་དེ་མུ་ཁྱུད་རེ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 ་ཧ་ར་དེ་གི་ལོགས་སུ་བླངས་བཏང་ན་དེ་གི་བསྐོར་བསྡད་ནི་རེད། འོ་དེ་མོ་རེད། ནམ་ལངས་ཡོས་དེ་དུས་བསྒྱུར་12་ནང་གི་གང་དུ་དགོས་ན། དེ་མུ་ཁྱུད་ཆེ་ག་དེ་གི་འབྱར་བསྡད་མེད་དེ་དེ་ལྟར་བས་དེ་གི་བསྐོར་བཏང་ཆོག་ནི་རེད་ན། ཧ་ཅང་དེ་གི་སྟབས་བདེ་ཡིན་ནི་རེད། དེ་མོ་དེ་གི་འཁོར་ལོ་ལས་དེ་དེ་གི་བསྐོར་གི་འདུག་ཆོག་གི། ད་དེ་མིན་ན་འདི་ན་དེ་གི་ལོ་ཐོའི་ནང་ན་དེ་ད་ཆ་དེ་གི་བཀོད་ཡག་ཡོད་འདྲེ། འདི་ན་བདུད་རྩི་ཐུན་མཚམས་ཟེར་ཡོད་ནོ་ད་གཙོ་བོ་དེ་རེད། འདིའི་དུས་བསྒྱུར་བྱེད་པ་24་ཅན་པོ་དེ། བདུད་རྩི་ཐུན་མཚམས་ཟེར་གོ་ནོ་དེ་རེད། ད་ལག་ལེན་ན་དེ་གི་ད་ལྟ་བཤད་པ། ད་ལྟ་གོང་ན་བཤད་པ་ལྟ་བུ་དེ་ལྟར་ལག་ལེན་དུ་འདེབས་མ་ཤེས་ན། འདི་ན་དེ་གི་ཐད་ཀར་དུ་ཧ་ར་རེའུ་མིག་གི་ནང་ལོ་ཐོའི་ནང་ན་ཡོད་རྒྱུ་ཅན་པོ་བདུད་རྩི་ཐུན་མཚམས་ཟེར་གོ་ནོ་དེ་ལྟོས་ད་ནི་དེ་ལྟ་དེ་གི་དུས་བསྒྱུར་རེད། དུས་བསྒྱུར་བྱེད་པ་24་བྱེད་བདག་གི་གཟའ་དང་བཅས་པ། དེ་བཞིན་དུ་ཅིག་ནམ་ལངས་ཉི་ཤར་ལ་སོགས་པ་གི་སྔ་ཆ་ཕྱི་ཆ་ཚང་མ་བོ་དེ་གི་བགོས་ཡེ་དེ་མོ་དེ་གི་བཞག་ཡོད་ནི་རེད། དེ་ལྟ་ཡིན་ན་དུས་བསྒྱུར་བྱེད་བདག་གི་གཟའ་འདི་ཅིག་ག་ཉིན་མོ་དྲུག་སྐོར་དང་མཚན་མོ་ལྔ་སྐོར་ཡེ་དེ་གི་འཁོར་གི་ཡོད་ནི་རེད། ད་ཉིན་མོ་དྲུག་སྐོར་འདྲ་ཟིག་ཡིན་ན་དཔེར་ན་དེ་རིང་དེ་གི་རེས་གཟའ་ཟླ་བ་ལྟ་བུ་ཟིག་ག་མཚོན་ན། ད་ནམ་ལངས་དེ་གི་ནམ་ལངས་གི་སྔ་ཆ་གི་ཐད་སར་ན་གཟའ་ཟླ་བ་ཡིན་ནི་རེད། ད་དེའི་མ་ར་དེ་གི་དྲུག་པ་བོ་དེ་དེ་གཟའ་སྤེན་པ་རེད། ད་ཡག་ཡིན་ན་འོ་ད་དེ་ཉིད་དེའི་དེ་གི་ཕྱི་ཆ་འཆར་གྱི། དེའི་ཡང་དེ་གི་དྲུག་པ་དེ་དེ་གི་གཟའ་ཕུར་བུ་རེད། ད་ཡག་དེ་ཉི་ཤར་གི་དེ་གི་སྔ་ཆའི་བྱེད་བདག་གི་གཟའ་ཡིན་པ་དང་། དེ་ནས་དེའི་དེ་གི་དྲུག་པ་དེ་གཟའ་མིག་དམར་ཡིན་ནི་རེད་ནི། དེ་གཟའ་མིག་དམར་དེ་ཉི་ཤར་གི་དེ་གི་ཕྱི་ཆའི་བྱེད་བདག་གི་གཟའ་འོ་ད་དེ་འདྲ་ཡིན་ནི་རེད། ད་དེའི་རིགས་འདྲའི་ཁ་སང་དེ་གི་ཤེས་པར་བྱེད་དགོས་གོ། དེ་ཡིན་ན་ད་དེ་རིང་གི་དེ་གི་དུས་བསྒྱུར་དུ་ད་ནང་ནམ་ལངས་གི་ཐད་སར་ན་ཟེར་དགོས་གོ། དེ་གི་ཉ་ཁྱིམ་རེད། ད་ཡོད་ན་དེ་གི་ཉ་ཁྱིམ་གི་དུས་བསྒྱུར་རེད་ནི། དེ་ཡིན་དུས་ད་ནང་ནམ་ལངས་སྔ་ཆའི་ཉ་ཁྱིམ་གི་དེ་གི་དུས་བསྒྱུར་བྱེད་པའི་འོ་དེ་གི་གཟའ་དེ་གང་རེད་ཟེར་ན་ཟླ་བ་རེད་ཟེར་གྱི་རེད། དེ་གི་ད་ནང་དེ་གི་ནམ་ལངས་ཕྱི་ཆའི་ཉ་ཁྱིམ་གི་དེ་གི་བྱེད་བདག་གི་གཟའ་དེ་སྤེན་པ་རེད་ཟེར་གྱི། འོ་ད་དེ་མོ་ཡི་རིམ་པ་བཞིན་དུ་སྦྱར་དགོས་ནི་རེད། དེའི་འཕྲོ་ན་དེ་ཉི་ཤར་གི་ཐད་སར་ན་དུས་བསྒྱུར་དེ་གི་ལུག་ཁྱིམ་རེད། ལུག་ཁྱིམ་གི་དེ་གི་སྔ་ཆའི་བྱེད་བདག་གི་གཟའ་དེ་གཟའ་ཕུར་བུ་དང་ཕྱི་ཆའི་བྱེད་བདག་གི་གཟའ་དེ་མིག་དམར་ཡིན་པ་དང་། དེ་གི་ཉི་དྲོ་ལ་རིམ་པ་བཞིན་དུ་དུར་གི་སྦྱར་དགོས་གི། དེ་གི་གླང་ཁྱིམ་རེད་ན། གླང་ཁྱིམ་གི་དེ་གི་སྔ་ཆའི་བྱེད་བདག་གླང་ཁྱིམ་གི་སྔ་ཆའི་བྱེད་བདག་གི་གཟའ་དེ་གཟའ་ཉི་མ་དང་ནི་ཕྱི་ཆའི་བྱེད་བདག་གི་གཟའ་དེ་གཟའ་པ་སངས་ཡིན་པ་དང་། དེ་གི་ཉི་ཕྱེད་གི་དུས་བསྒྱུར་དེ་འཁྲུག་ཁྱིམ་རེད་ནི། འཁྲུག་ཁྱིམ་གི་སྔ་ཆའི་བྱེད་བདག་གི་གཟའ་དེ་གཟའ་ལྷག་པ་དང་། ཕྱི་ཆའི་བྱེད་བདག་གི་གཟའ་དེ་གཟའ་ཟླ་བ་ཡིན་པ་དང་། དེ་ནས་དེ་གི་ཕྱེད་ཡོལ་ལ་ཀ་ཏིའི་དུས་བསྒྱུར་གི་ཁྱིམ་རེད་ནི། དེའི་སྔ་ཆའི་བྱེད་བདག་གི་གཟའ་སྤེན་པ་ཡིན་པ་དང་། ཕྱི་ཆའི་བྱེད་བདག་གི་གཟའ་ཕུར་བུ་ཡིན་པ་རེད། དེ་གི་ཉི་མྱུར་ལ་སེང་གེའི་ཁྱིམ་གྱི་དུས་བསྒྱུར་རེད། དེའི་སྔ་ཆའི་བྱེད་བདག་གི་གཟའ་མིག་དམར་དང་། ཕྱི་ཆའི་བྱེད་བདག་གི་གཟའ་ཉི་མ་ཡིན་པ་རེད། ད་དེ་གི་དེ་མཚན་མོ་ཐུག་སོང་རེད། དེ་གི་ཉི་ནུབ་སུམ་ཅུ་གི་དེའི་ཉི་མྱུར་དང་ཉི་ནུབ་གི་བར་དུ་ར་ ཐིག་གཉིས་མར་ཐལ་མོ་གཉིས་འཐེན་ནོ་ནི་རེད། དེ་གི་ཉི་མྱུར་དང་ཉི་ནུབ་གཉིས་ཀྱི་བར་དེར་ལོ་དུས་ནང་དེ་ཡོང་དུས་དེ་མོ་ཟིག་དེ་གི་འུ་ཡོག་གི་ནི་ད་ལྟ་ཅན་པོ་དེ་ད་ཉིན་མོ་དང་མཚན་མོ་གི་དེ་གི་མཚམས་ལེན་གྱི་འདྲ་བོ་དེ་རེད་ནི། དེ་ཡིན་ན་དེ་གི་ཉི་མྱུར་ཡན་ཆད་དེ་ཉིན་མོ་རེད། དེ་གི་ཉི་ནུབ་མན་ཆད་དེ་དེ་མཚན་མོ་རེད་ཟེར་ཟིན་འདྲ་འདྲ་དེ་རེད། དེ་ཡིན་ན་ད་དེ་གི་ཉི་ནུབ་ཤར་གི་ཐད་ཟེར་ན། སེང་གེ་བུ་མོ་དེ་བུ་མོ་ཁྱིམ་རེད། དེ་ཡོད་ན་དེ་བུ་མོ་ཁྱིམ་གྱི་དུས་སྦྱོར་རེད། དེའི་སྔ་ཕྱིའི་ཕྱེད་དག་གི་གཟའ་དེ་གཟའ་ཟླ་བ་དང་ཕྱི་ཕྱིའི་ཕྱེད་དག་གི་གཟའ་དེ་གཟའ་པ་སངས་ཡིན་པ། ད་དེ་ནས་རིམ་པ་བཞིན་དུ་དེ་བུ་མོ་རེད། དེའི་འཕྲོ་དེ་གི་གྲངས་རེད་ན་ད་ད་ལྟ་འདྲ་ཟིན་ན་དེ་གྲངས་ཀྱི་དུས་སུ་རེད་ནི། ས་དྲོ། ས་དྲོ་གི་དུས་ཚོད་འདི་ལ་དེ་གི་གྲོ་སྐར་ཕག་གི་དུས་ཚོད་ཅན་པོ་དེ་རེད། དེ་ངོ་སྤྱིའི་ལོ་རྟགས་ཀྱི་དབང་དུ་བྱས་ན་འདི་ནི་ད་དུས་སྦྱོར་གྱི་དབང་དུ་བྱས་ན་འདི་གྲངས་ཀྱི་དུས་སྦྱོར་གྱི་ཁྱིམ་རེད་ན། ད་དེའི་དེ་གི་སྔ་ཕྱིའི་ཕྱེད་དག་གི་གཟའ་མིག་དམར་དང་ཕྱི་ཕྱིའི་ཕྱེད་དག་གི་གཟའ་སྤེན་པ་ཡིན་པ་འོ་དེ་འདྲ་རེད། དེའི་འཕྲོ་ནས་དེ་གི་གདུགས་ཁྱིམ་གྱི་དུས་སྦྱོར་རེད། ད་གདུགས་ཁྱིམ་གྱི་དུས་སྦྱོར་དེ་རྒྱ་ནག་གི་ཆུ་ཚོད་10པ་དང་11གཉིས་ཀ་རེད། ད་འུ་ཡག་འདིའི་སྔོན་གྱི་ཆུ་ཚོད་8པ་དང་9པ་གཉིས་ཀ་གྲངས་ཁྱིམ་གྱི་དུས་སྦྱོར་རེད། དེ་འདི་ས་དྲོ་གི་དུས་ཚོད་ཅན་པོ་དེ་རེད། དེ་མི་རབས་ཁྱིའི་དུས་ཚོད་ཅན་པོ་དེ་ལ་གོ་དགོས་འདྲ། ངའི་ཐམ་ལ་ས་དྲོ་ད་ནི་གྲོ་སྐར་གཉིས་ཀ་ཧྲིལ་བཞག་ཐག་ད་ནི་དེ་གཉིས་ཀ་ཁ་ཁ་བྱེད་དགོས་ནི་རེད། དེ་གི་ས་དྲོ་དེ་ངར་གྱི་མི་རབས་ཁྱི་ཅན་པོ་དེ་ལ་དེ་གི་གོ་དགོས་ནི་རེད། དེ་གི་གྲོ་སྐར་ཟེར་དུས་ད་གྲོ་སྐར་ཕག་གི་དུས་ཚོད་དེ་ད་ལྟ་འདི་ཆུ་ཚོད་10པ་དང་11གཉིས་ཀ་དུས་སྦྱོར་གདུགས་ཁྱིམ་གྱི་དུས་སྦྱོར་ཅན་པོ་འདི་ལ་གོ་དགོས་ནི་རེད་ནི། དེ་ཡིན་ན་ད་ད་ལྟ་དེ་གི་རྒྱ་ནག་གི་ཆུ་ཚོད་10པ་ཚེས་དེ་ཡག་གི་ནི་གདུགས་ཁྱིམ་གྱི་དུས་སྦྱོར་ཚེས་སོང་རེད། འདི་དུས་སྦྱོར་12ནང་གི་གདུགས་ཁྱིམ་གྱི་དུས་སྦྱོར། དེ་ལ་དེ་གི་སྔ་ཆ་ཕྱི་ཆ་གཉིས་ཡོད་ནི་ནང་གི་ད་སྔ་ཆ་རེད། དེ་གི་སྔ་ཕྱིའི་ཕྱེད་དག་གི་གཟའ་དེ་གཟའ་ལྷག་པ། ཕྱི་ཕྱིའི་ཕྱེད་དག་གི་གཟའ་དེ་གཟའ་ཉི་མ། འོ་ད་ད་ལྟ་དེ་འདྲ་དེ་གི་ཡོང་གི་ཡོད་ནི་རེད། དེའི་འཕྲོ་ནས་དེ། འཕྲོ་ནས་ད་ནམ་ཕྱེད་དེ་གི་གཞུ་ཁྱིམ་གྱི་དུས་སྦྱོར་དང་། ཕྱེད་ཡོལ་ཆུ་སྲིན་གྱི་དུས་སྦྱོར་དང་། དེ་གི་ཐོ་རངས་བུམ་པའི་དུས་སྦྱོར་ཡིན་པ་འོ་ད་དེ་འདྲ་རེད། དེ་ནས་ད་སང་ཉིན་དེ་གི་ནམ་ལངས་དུས་དེ་ཡང་དེ་གི་ཉ་ཁྱིམ་གྱི་འགོ་བཟུང་རིམ་པ་བཞིན་དུ་དེ་མོ་དེ་གི་འཁོར་གི་ཡོད་ནི་རེད། གཅིག་ལ་དེ་དུས་སྦྱོར་རོ་རོ་གི་དབང་དུ་བྱས་ན་12འཁོར་གི་ཡོད་པ་དང་། ཕྱེད་པ་གི་དབང་དུ་བྱས་ན་ཕྱེད་པ་24འཁོར་གི་ཡོད་པ། དེ་རེ་རེ་ལ་དེ་གི་ཕྱེད་དག་གི་གཟའ་རེ་ཡོད་པ། དེ་ཡང་དེ་གི་ཉིན་མོ་ལ་གཟའ་དེ་དག་དེ་གི་དྲུག་སྐར་ཡིན་པ་དང་། མཚན་མོ་ལ་ལྔ་སྐར་ཡིན་པ། འོ་ད་དེའི་ལག་ལེན་དུ་ཡང་དག་པ་ཟིག་དེ་རེའུ་མིག་གི་སྟེང་ནས་དེ་གི་ངོས་ཟིན་པར་ཞུས། ད་ད་འདི་ཆི་ག་དེ་གི་ལག་ལེན་གི་སྟེང་ནས་ཅིག་རི་མོ་ཕབ་མ་ཤེས་ན། དེ་རེ་ཁང་གི་ནང་ན་ཡོད་རྒྱུ་ཧ་ར་ལྟ་མི་ཤེས་ཀྱི་ཅང་མེད་ན། འོ་ད་དེ་ལྟར་དུ་འདི་ན་དེ་བོད་ལྗོངས་གི་ལོ་ཐོ་རེད། བླ་བྲང་གི་ལོ་ཐོ་རེད། དེ་ཆི་གི་ནང་ན་བདུད་རྩི་ཐུན་གསུམ་གི་དེ་གི་རེའུ་མིག་ཟིག་ཡོད་ནོ། འོ་ད་དེའི་ནང་དེ་གི་དུག་ད་ནི་དེ་ད་ཆི་ག་ན། དེ་ཕྱེད་དག་གི་གཟའ་ཅིག་ག་དེ་གི་ཉིན་མོ་དྲུག་སྐར་ཡིན། དེ་གི་མཚན་མོ་ལྔ་སྐར་ཡིན། དེ་དེ་མོ་ཡིན་དེ་གི་བཞག་ཡོད་ནི། དེ་ལྟར་དུ་རེད། དེ་དུམ་གྲོ་འདི་ན་དེ་གི་རེས་གཟའ་གི་དབང་དུ་བྱས་དེ་གི་ནམ་ལངས་ཐོག་མ་དེ་དེ་ནས་འགོ་བཟུང་རིམ་པ་བཞིན་དུ་ཡོང་གི་ཡོད་ནི་རེད་ནི། དེ་འདི་ད་དཔེར་ན་འདི་ན་དེ་གི་རེས་གཟའ་ཅིག་ག་དེ་གི་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཟེར་འདི་ས་དེ་ར་དེ་གི་སྒྲིག་གོ་ནི་རེད། དེ་ལ་དེ་གི་ཉི་མ་ལ་དབུས་སུ་16ཟེར་བ་འདྲ། ཟླ་བ་ལ་དབུས་སུ་མར་ལ་ཐོག་མ་དྲུག་ལྷག་པ་ལ་ཐོག་མ་གཉིས་ཟེར་བ་ནོ་འདི་ཅིག་ག་གྲངས་སུ་འདྲ་ཟིག་ཡིན་ནི་རེད། དཔེར་ན། རེས་གཟའ་དེ་རིང་འདྲ་ཟིག་ན་དེ་གི་ཟླ་བ་རེད་ན། དེ་ཟླ་བའི་དེ་གི་བདུད་རྩི་ཐུན་གསུམ་དེ་དེའི་ཕྱེད་དག་གི་དེ་གི་ཡུན་ཚད་དེའི་ཆུ་ཚོད་གི་དབུས་ནས་ཧ་ར་དེ་གི་འགོ་འཛིན་གྱི་དེ་འདྲ་ཟིག་དེ་ཡིན་ན། དབུས་ནས་ཧ་ར་དེ་གི་འགོ་བཟུང་ཆུ་ཚོད་8གི་ཡིན་ན་དེ་བདུད་རྩི་ཐུན་གསུམ་དུ་ཡོད་རྒྱུ་ཅན་འདྲ་འདྲ། འོ་ད་དེ་མོ་ཡིས་དེ་གི་གཞན་པ་ཚང་མ་དེའི་གྲངས་སུ་དུ་བྱས་དེ་མོ་ཡིས་དེ་གི་སྦྱར་དགོས་ནི་རེད། འོ་དེ་ནི་ད་ལྟ་ཡིན་ན་ད་གཙོ་བོ་དེ་གི་ན་རྩ་མདོར་སར་བསྡུས་ཁྱེར་འོང་དུས་དེ་ན་ད་དུས་རྒྱུན་དེ་གི་སྐར་མ་ལྟ་དུས་འདི་ན་དེ་བདུད་རྩི་ཐུན་གསུམ་ཅན་པོ་འདི་ལ་དེ་གི་ལྟ་དགོས་ནི་རེད། བདུད་ཟེར་གོ་ནོ། འོ་དེ་ར་དེ་གི་ལྟ་དགོས་ནི་རེད། དཔེར་ན་དེ་རིང་འདྲ་ཟིག་ཡིན་ན་ཉི་ཤར་དེ་གི་སྔ་ཆ་ལ་བདུད་རྩི་ཐུན་གསུམ་ཡོད་གི། དེ་གི་ཕྱེད་ཡོལ་ཕྱི་ཆ་ལ་དེ་གི་བདུད་རྩི་ཐུན་གསུམ་ཡོད་གི། དེ་ཉིན་མོ་འདྲ་ཟིག་ཡིན་ན་མཚན་མོ་འདྲ་ཟིག་ཡིན་ན་དེ་གི་ནམ་ཕྱེད་གི་སྔ་ཆ་ལ་བདུད་རྩི་ཐུན་གསུམ་ཡོད་གི། འོ་དེ་རེད། དེས་ན་དེ་གི་དེ་རིང་ཉིན་ཞག་གཅིག་ལ་བདུད་རྩི་ཐུན་གསུམ་གསུམ་ཡོད་གི་ན། དེའི་བདུད་རྩི་ཐུན་གསུམ་དེའི་སྐབས་སུ་ན་དེ་བྱ་བ་ཆེ་ཆུང་གང་དང་གང་སྒྲུབ་ནི་ཡིན་ན། དེ་གི་བྱ་བ་རྔམ་ཆེན་ཟིག་སྒྲུབ་ནི་ཡིན་ན། བྱ་བ་ཆུང་ཆུང་ཟིག་དེ་གི་སྒྲུབ་ནི་ཡིན་ན། འོ་དེའི་བདུད་རྩི་ཐུན་གསུམ་དེ་ལ་དེ་གི་གཏུགས་བསྡད་དེ་ཁྱེད་རང་དེ་བྱ་བ་དེ་སྒྲུབ་ནི་ཡིན་ན་ཧ་ཅང་དེ་གི་ཧ་ཅང་འགྲུབ་སླ་མོ། དོན་ཐམས་ཅད་དུ་དཀའ་ཚེགས་མེད་པར་བདེ་བླག་ཏུ་དེ་གི་འགྲུབ་ཐུབ་རྒྱུ་དེ་དེ་མོ་དེ་གི་ཡིན་ན་གསུངས་ཡོད་ནི་རེད། དེ་ཡིན་ན་འདིའི་བདུད་རྩི་ཐུན་གསུམ་དེའི་ཁྱེད་རང་དེ་ད་རིགས་ཟེར་གོ་ནོ་དེ་ཅན་པོ་དེ་རིགས་ལྡན་ཟེར་ནི་རེད་ནི། དེ་དེ་ཧ་ལས་པའི་དེ་འཛེམ་དགོས་རྒྱུ་ཟེར་ནི་རེད། སྤེན་པ་རིགས་ལྡན་འཆར་བའི་འཛེམ་གསུངས་ཡོད་ནི་རེད་ནི། དེ་ལ་འཛེམ་དགོས་ནི་རེད། དེ་བདུད་ཟེར་གོ་ནོ་དེ་བདུད་རྩི་ཐུན་གསུམ་ཡིན་ནི་རེད་ནི། ཕུ་རུ་བདུད་རྩི་ཐུན་གསུམ་བཟང་། འོ་དེ་མོ་གསུངས་ཡོད་ནི་རེད། དེ་འདྲ་དེའི་ནང་གི་སར་དེ་ཁྱེད་རང་དེ་དེ་ན་རིགས་བདུད་གང་ཡང་མེད་ནི་ཅིག་ཨང་གྲངས་འདྲ་ཆགས་སུ་རྒྱུ་དེ་ཅིག་ད་དེ་ཕྱེད་དག་གི་གཟའ་ཅིག་ཡིན། འུ་ད་ཉིན་མོ་དྲུག་སྐར་མཚན་མོ་ལྔ་སྐར་གི་གཟའ་ཅིག་རེད་ནི། དེ་ད་ཅིག་དེ་དྲག་གཟའ་ཅིག་འཕྲད་དང་དེ་ཅིག་ཡག་ནི་མ་རེད། དེ་གི་ཞི་གཟའ་ཅིག་ཡིན་ན་དེ་གི་བདུད་རྩི་ཐུན་གསུམ་དང་ནི། བདུད་རྩི་ཐུན་གསུམ་མ་ཡིན་རུང་ད་ཞི་གཟའ་ཡིན་ན་དེ་གི་ ཅི་ག་བཟང་ནི་རེད། དེ་འབྲས་བུ་བཟང་ནི་རེད། འབྲས་བུ་དགེ་ནི་རེད་གསུངས་ཡོད་ནི་རེད། འོ་དེ་རེད། ད་རིགས་ལྡན་ཅན་པོ་འཕྲད་མ་སོང་། དེ་གི་དྲག་ཟ་ཆི་ག་ཁས་མེད་དུས་ཤག་ཟ་ཆི་ག་ཡག་ནི་རེད། དེ་དེ་གི་བདུད་ཅན་པོ་ཁས་ཡོད་ན་དེ་ཕུ་རུ་བདུད་རྩི་ཐུན་མཚམས་རེད་ན་ཧ་ཅང་དེ་གི་བཟང་ནི་རེད། འཕྲད་དགོས་ས་ངོ་མ་བོ་དེ་རེད་ནི། དེ་ན་དེ་གི་དེ་རིང་ལྟ་བུ་ཟིག་ན་ཉིན་ཞག་གཅིག་ལ་བདུད་རྩི་ཐུན་མཚམས་གསུམ་ཡོད་གི། དཔེར་ན་དེ་གི་རྒྱ་ནག་གི་ཆུ་ཚོད་ལྟ་བུ་ཟིག་ན། ད་ད་ནང་དེ་གི་བདུད་རྩི་ཐུན་མཚམས་དང་བོ་མ་བོ་དེ་20་གི་སྔ་ཆ་རེད་ནི། དེ་དེའི་ཐ་ཚོད་དེ་གི་རྒྱ་ནག་གི་ཆུ་ཚོད་8་པ་རེད། ད་ཡོད་ནོ་རེད། དེ་གི་རྒྱ་ནག་གི་ཆུ་ཚོད་8་པ་གི་སྐབས་སུ་ན་དེ་རིང་འདྲ་ཟིག་ན་དེ་བདུད་རྩི་ཐུན་མཚམས་ཡོད་གི། དེའི་སྐབས་སུ་ན་དེ་རང་རང་རང་གི་དེ་གི་བྱ་བ་གང་སྒྲུབ་དགོས་ན་འོ་དེ་དེ་ལ་དེ་གི་གཏུགས་ན་དེ་བྱ་བ་དེ་དག་དེ་གི་འགྲུབ་རྒྱུའི་རྟེན་འབྲེལ་དེ་མོ་དེ་གི་ཡོད་གི་ཡོད་ནི་རེད་ནི། དེ་རྒྱུན་ལྡན་གི་དེ་གི་བདུད་རྩི་ཐུན་མཚམས་འདི་ལ་དེ་གི་གཏུགས་རྒྱུ་དེ་ཧ་ཅང་དེ་གི་གལ་ཆེ་བོ་ཡིན་ནི་རེད། བདུད་རྩི་ཐུན་མཚམས་ལ་གཏུགས་ནས་བྱ་བ་དེ་དག་ཐམས་ཅད་སྒྲུབ་ནི་ཡིན་ན་དེ་དུས་སྦྱོར་གི་ཡོན་ཏན་ཚང་མ་བོ་དེ་ལ་ཚང་དུ་ཡོད་ནི་རེད། འདི་དུས་སྦྱོར་གི་ནང་གི་རེད་ནི། དེ་ཡིན་ན་དེ་གི་ཁ་ཆེ་པཎ་ཆེན་ལ་སོགས་པའི་བཞེད་པ་ལ་ཚེས་ལ་ཡོན་ཏན་གཅིག་ཡིན་ཏེ་གཟའ་ལ་བཞི་འགྱུར་སྐར་མ་བརྒྱད། དུས་སྦྱོར་ཡོན་ཏན་ཞེས་པ་འོ་དེ་མོ་དེ་གི་གསུངས་ཡོད་ནི་རེད། ཡོན་ཏན་གི་ཆེ་ཆུང་གི་དབང་དུ་བྱས་ན་དུས་སྦྱོར་དེ་དེ་མོ་དེ་གི་མཉམ་པོ་ཟིག་ཡིན་ནི་རེད། དེ་ཡིན་ན་ད་འདི་ཅིག་ལག་ལེན་དཀའ་མོ་གི་དབང་དུ་བྱས་ན་ཧ་ལས་པའི་དཀའ་མོ་ཡོད་གི། ད་ནི་སླ་མོ་གི་དབང་དུ་བྱས་ན་བདུད་རྩི་ཐུན་མཚམས་ཅན་པོ་འདི་རེད་ནི། དེ་བདུད་རྩི་ཐུན་མཚམས་མ་གཏུགས་བཞག་ནི་ཡིན་ན་དེ་གཟའ་སྐར་གཞན་པ་ཐམས་ཅད་དེ་གི་ངན་ནི་ཡིན་ན་དེ། དུས་སྦྱོར་དེ་ལ་དེའི་བདུད་རྩི་ཐུན་མཚམས་དེ་ལ་གཏུགས་བཞག་དུས་དུས་སྦྱོར་ཡོན་ཏན་ཞེས་པ་ཐོབ་རྒྱུ་ཡོད་རྒྱུ་ཅན་འདྲ་དེ་འདྲ་ཡིན་ནི་རེད། ཚེས་ལ་ཡོན་ཏན་གཅིག་གཟའ་ལ་བཞི་འགྱུར་སྐར་མ་ལ་ཡོན་ཏན་བརྒྱད། དུས་སྦྱོར་ཡོན་ཏན་ཞེས་པ་འོ་དེ་མོ་དེ་གི་གསུངས་ཡོད་ནི་རེད། དེ་འཕྲོ་ད་རུང་དཔེར་ན་དེ་གི་གཟའ་སྐར་བཟང་ངན་མ་མཚུངས་ན་དེ་ཚེ་གཟའ་དེ་གཙོ་བ་ཡིན། སྐར་རྩིས་སྐར་ཚེས་འབྲས་བུ་མ་མཚུངས་ན་སྐར་མ་དེ་ཉིད་གཙོ་བོས་ཤེས། སྦྱོར་བྱེད་ལས་ཐབས་མ་གཅིག་ན་ཤིན་ཏུ་ཉན་ཕྱིར་བྱེད་པ་གཙོ། ཉི་མ་དུས་ཚོད་མི་འདྲ་ན་དུས་ཚོད་མཚོན་ཆ་རྣོ་བས་གཙོ་ཟེར། འདིའི་དུས་ཚོད་ཟེར་རྒྱུ་དེ་ཡང་དུས་སྦྱོར་གཙོ་བོ་འདི་ལ་དེ་གི་གོ་བོ་འདྲ། ཐམས་ཅད་བཟང་ངན་མི་འདྲ་ན་གང་ཚེ་འཕྲོད་ཉིད་གཙོ་བོར་བཟུང་། དམིགས་བསལ་བྱུང་ན་དེ་ཉིད་གཙོ་བོ། དམིགས་བསལ་མེད་ན་ཕྱོགས་སྡེབ་གཙོ། བཟང་ངན་འབྲས་བུ་གང་དང་ཡང་། ཅིས་ཀྱང་མཚུངས་རུ་མ་གྱུར་ན། མང་ཉུང་སྟོབས་ཀྱིས་ཁྱད་པར་བརྩི། འོ་དེ་མོ་གསུངས་ཡོད་ནི་རེད། ད་འདི་དེ་བཻ་ཌཱུརྱ་གི་ནང་གི་ཚིག་རེད། འོ་འདི་ན་བཻ་ཌཱུརྱ་གི་རེད། དེ་གི་བཻ་ཌཱུརྱ་གི་ད་འདི་སྨད་ཆ་ཅན་པོ་དེ་རེད། དེ་གི་བཻ་ཌཱུརྱ་གི་སྨད་ཆ་ཅན་པོ་ལྡེབ་གྲངས་376་ན་འོ་དེ་དེ་མོ་དེ་གི་གསུངས་ཡོད་གི། དེ་གི་རཱ་ཧུ་ལྷ་དང་རེས་གཟའ་དང་། རྒྱུ་སྐར་ཚེས་དང་བྱེད་པ་སྦྱོར། ཉི་མ་བདུན་པོ་རིམ་པ་བཞིན། སྔ་མ་སྔ་མ་སྟོབས་ཆེ་ཡང་། ཕྱི་མ་ཕྱི་མ་དེ་ནུས་པ་ཆུང་། དེ་དག་ཀུན་གྱི་ནུས་པ་ཡང་། དར་དཀར་དུས་སྦྱོར་དེ་ལ་ཚང་ཟེར། འོ་དེ་རིམ་དུས་དེ་གི་ནུས་པ་དེ་དར་དཀར་དུས་སྦྱོར། དར་དཀར་ཟེར་ན་དེའི་དུས་ཟེར་ཟེར་བ་རེད་ན་དེ་དུས་སྦྱོར་དེ་ལ་ཚང་ཡོད་ནི་རེད། དཔེར་ན་དེ་གི་སྒྲ་གཅན། རེས་གཟའ། རྒྱུ་སྐར། ཚེས། བྱེད་པ། སྦྱོར་བ། ཉི་མ། འོ་དེ་བདུན་པོའི་རིམ་པ་བཞིན་དུ་སྟོབས་ཆེ་ཆུང་གི་དབང་སྔ་མ་སྔ་མ་དེ་གི་སྟོབས་ཆེ་ཞིང་ཕྱི་མ་ཕྱི་མ་དེ་གི་ནུས་པ་ཆུང་གསུངས། དེ་དག་ཀུན་གྱི་ནུས་པ་དེ་ནི་དར་དཀར་དུས་སྦྱོར་དེ་ལ་ཚང་ཡོད་ཟེར། འདིའི་དུས་སྦྱོར་དེ་ལ་ཚང་ཡོད་ནི་རེད། དེ་ཡིན་ན་དེའི་དུས་སྦྱོར་དེ་ལ་གཏུགས་རྒྱུ་དེ་ཧ་ལས་པ་གལ་ཆེ་ནི་རེད། དེ་གི་བྱ་བ་གང་ཅན་པོ་ཆེ་ཆུང་གང་སྒྲུབ་ནི་ཡིན་ན་འོ་དེ་རེད་ནི། དེ་ཡིན་ན་དེ་གི་དར་དཀར་དུས་སྦྱོར་དེ་དག་ཀུན་གྱི་ནུས་པ་དེ་གོང་གི་བདུན་པོ། རཱ་ཧུ་དང་ནི་རེས་གཟའ་རྒྱུ་སྐར་ཚེས་བྱེད་པ་སྦྱོར་བ་ཉི་མ་བདུན་པོ་གི་དེ་གི་ནུས་པ་དེ་དག་ཐམས་ཅད་དོ། དེ་འདིའི་དུས་སྦྱོར་དེ་ལ་ཚང་ཡོད་ཟེར་རྒྱུ་དེ་དང་གཅིག་དེ་འདྲ་ཐམ་ཡོད་ན་དེ་གི་ཚེས་ལ་ཡོན་ཏན་གཅིག་གཟའ་ལ་བཞི་འགྱུར་སྐར་མ་བརྒྱད། དུས་སྦྱོར་ཡོན་ཏན་ཞེས་པ་ཡིན་ཟེར་རྒྱུ་དེ་དང་གཉིས། དེའི་འཕྲོ་ནས་ད་རུང་འདི་ན་དེ་གི་རྒྱུ་མཚན་གསུམ་པ་དེ། དཔེར་ན་བཟོ་བོའི་ཆ་ལག་འདྲ། མཐུན་འཕྲོད་གཙོ་བོའི་རྒྱུ་མཚན་ནི། གང་ཚེ་གཉིས་ཀྱི་གྲོས་མཐུན་བཞིན། དུས་སྦྱོར་གཙོ་བོའི་རྒྱུ་མཚན་དག་གཟའ་སྐར་བྱེད་སྦྱོར་བཞི་ཡི་ལས། དུས་སྦྱོར་དེ་ཡི་ཁྱིམ་ལ་ཚང་། དེ་ཕྱིར་དུས་སྦྱོར་གཙོ་བོར་བཟུང་། རྒྱུ་མཚན་གསུམ་པ་དེ་རེད། འོ་དེ་གསུམ་པ་དེ་རེད། དེ་གཟའ་སྐར་བྱེད་སྦྱོར་བཞི་ཡི་ལས་དེ་དུས་སྦྱོར་དེ་ཡི་ཁྱིམ་ལ་ཚང་ཡོད་རྒྱུ་དེ་རྒྱུ་མཚན་གསུམ་པ་རེད་ནི། དེ་འདྲའི་དེ་གི་ད་ཡོན་ཏན་གསུམ་ལྡན་ཟེར་དགོས་ན་ཁྱད་པར་གསུམ་ལྡན་གྱི་སྒོ་ནས་དེ་གི་དུས་སྦྱོར་དེ་ཁྱད་ཆོས་དེ་མ་ར་བཤད་ཆེ་རུང་ཡོན་ཏན་དེ་བཤད་ཆེ་རུང་དེ་ན་ཧ་ཅང་དེ་གི་དུས་སྦྱོར་དེ་མཉམ་མོ་ཟིག་རེད་ཡོད་ནི། དེ་ཡིན་ན་ད་རྒྱུན་ལྡན་གྱི་དེ་གི་བྱ་བ་ཆེ་ཆུང་གང་སྒྲུབ་ནི་ཡིན་ན་བདུད་རྩི་ཐུན་མཚམས་དེ་ལ་གཏུགས་རྒྱུ་དེ་ཧ་ལས་པ་དེ་གི་གལ་ཆེ་ནི་རེད། ད་རྒྱུན་ལྡན་གྱི་རང་རང་རང་གི་དེ་གི་སྐར་མ་ལྟ་བུའི་སྐབས་སུ་ན་དེ་རང་དེ་གི་བྱ་བ་གང་དང་གང་དེ་གི་སྒྲུབ་དགོས་ནི་ཡིན་ན་དེ་རང་རང་གི་དེ་གི་གཟའ་སྐར་འཕྲོད་སྦྱོར་ཟིག་ག་ཅིག་ལྟོས། དེ་འཕྲོ་རང་རང་གི་ལྷ་གཟའ་དེ་གི་གང་ཡིན་ཅིག་ལྷ་གཟའ་དེ་གི་འཕྲད་དགོས་ནི་རེད། བྱེད་གཟའ་དེ་གི་འཕྲད་ཉན་ནི་མ་རེད། ལྷ་གཟའ་གྲོགས་གཟའ་གཉིས་ཀྱི་གང་རུང་དེ་གི་ལྟོས། དེ་གི་བྱེད་གཟའ་དེ་གི་ལྟོས་མི་ཉན་གི། དེ་འཕྲོ་དེ་ལྷ་གཟའ་གྲོགས་གཟའ་དེ་དར་བ་དར་རྒུད་གང་ཡིན་ཟིག་ཅིག་ལྟོས། དེ་འཕྲོ་དེ་དེ་ཉིན་པར་གི་སྐར་མ་དང་ནི་འཕྲོད་ཆུང་འཕྲོད་ཆེན་ཆི་ག་དེ་གི་ཡག་བཙོག་ཟིག་དེ་འཕྲོ་དེའི་སྟེང་དེ་ས་བདག་གི་རྒྱུ་བ་ཡོད་མེད་ཟིག་ལྟོས། དེ་གི་དེ་བདུད་རྩི་ཐུན་མཚམས་དེ་ཅིག་ལྟོས། ད་དེ་གི་རེད་སོང་ནི་རེད། བདུད་རྩི་ཐུན་མཚམས་དེ་ཅིག་ལྟོས། དེ་གི་དེ་བྱ་བ་ཐུན་མཚམས་སྦྱར་ཏེ་བྱ་བ་དེ་དག་ཐམས་ཅད་བསྒྲུབས་ན་འབད་མེད་དེ་དེ་གི་འགྲུབ་པར་འགྱུར་ནི་རེད། དེ་དེ་གི་བདུད་རྩི་ཐུན་མཚམས་ལྟ་ལུགས་ནི་ཐམ་གོང་ལ་བཤད་པ་ལྟ་བུ་རྒྱ་ནག་གི་ཆུ་ཚོད་གི་སྟེང་སི་ར་དེ་གི་རྒྱ་རེད། བཤད་དོ་རྒྱུ་ཆེན་པོ་དེ་ལྟར་དུ་དེ་གི་རྣམ་པ་ཚང་མའི་སེམས་ལ་བཟུང་ད་ནི་དེ་དེ་གི་མི་ཤེས་རྒྱུ་ཅང་མེད་གི། འོ་ད་དེ་ཡིས་དེ་གི་བདུད་རྩི་ཐུན་མཚམས་མ་དེ་གི་བྱ་བ་ཆེ་ཆུང་གང་དེ་གི་སྒྲུབ་ནི་ཡིན་ན་ནི། དེ་གཟའ་སྐར་ངན་པ་ཐམས་ཅད་དོ། དེ་སྐར་ངན་པའི་འབྲས་བུ་ཐམས་ཅད་དེ་བདུད་རྩི་ཐུན་མཚམས་ཀྱི་དུས་སྦྱོར་གྱི་ཡོན་ཏན་དེས་འཇོམས་འཇུག་ཐུབ་ཀྱི་ཡོད་ནི་རེད། དཔེར་ན་ཅིག་འཕྲོ་སྐྱོང་དང་འཕྲོ་ཆེན་ཅིག་ས་བདག་གི་རྒྱུ་བ་དེ་མོ་ཆ་ཅིག་ཅུང་ཙམ་བཙོག་པ་རེ་ཡོད་རུང་བདུད་རྩི་ཐུན་མཚམས་མ་དུག་བཏང་ནི་ཡིན་ན་ནི། དེ་བདུད་རྩི་ཐུན་མཚམས་དེ་དུས་སྦྱོར་རེད། དུས་སྦྱོར་ཡོན་ཏན་ཤེས་པ་དེས་ན་དེ་གི་དུས་སྦྱོར་ཡོན་ཏན་ཤེས་པ་དང་ལྡན་པས་ན་འབྲས་བུ་ངན་པ་ཐམས་ཅད་དུ་ཟིལ་གྱིས་གནོན་པར་འགྱུར་ནི་རེད་ནི། དེ་ཡིན་ན་དེ་རང་རང་རང་གི་བྱ་བ་ཆེ་ཆུང་གང་སྒྲུབ་དགོས་ནི་ཡིན་ན་འདི་ཡི་བདུད་རྩི་ཐུན་མཚམས་ཀྱི་དུས་སྦྱོར་འདི་ལ་གཏུགས་ཏེ་བྱ་བ་དེ་དག་ཐམས་ཅད་སྒྲུབ་ནི་ཡིན་ན་ནི། འབྲས་བུ་ངན་པ་ཐམས་ཅད་ལྡོག་སྟེ། བྱ་བ་ཆེ་ཆུང་བཟང་ངན་གང་ཞིག་དེ་གི་སྒྲུབ་དགོས་ནི་ཡིན་ན་དེ་བདེ་བླག་འབད་མེད་དེ་དེ་གི་འགྲུབ་ནི་རེད། བདུད་རྩི་ཐུན་མཚམས་ཀྱི་དུས་སྦྱོར་འདི་རང་རང་རང་གི་སེམས་ལ་འཛིན་རྒྱུ་དེ་ཧ་ཅང་གལ་ཆེ་གི། ནམ་དང་ནམ་ཡིན་ན་བྱ་བ་ཆེ་ཆུང་གང་ཞིག་སྒྲུབ་ནི་ཡིན་ན་བདུད་རྩི་ཐུན་མཚམས་ཀྱི་དུས་སྦྱོར་འདི་ལ་གཏུགས་རྒྱུ་གལ་ཆེ་གི། བདུད་རྩི་ཐུན་མཚམས་དུས་སྦྱོར་འདི་དུས་ཚོད་མཚོན་བྱ་བའི་ནུས་པ་དང་ཡོན་ཏན་ཤེས་པ་དང་ལྡན་པ་དང་། དེ་གི་གཟའ་སྐར་འཕྲོད་སྦྱོར་གཞན་པ་ཐམས་ཅད་ཀྱི་ཡོན་ཏན་ཡོངས་རྫོགས་དེ་དེ་གི་འདི་ལ་ཚང་ཡོད་པ། འོ་དེ་འདྲ་ཡིན་ནི་རེད་ནི། དེ་ཡིན་ན་དེ་རྣམ་པ་ཚང་མས་དེ་འདི་ལ་གཏུགས་རྒྱུ་དེ་ཧ་ཅང་དེ་གི་གལ་ཆེ་གི། བདུད་རྩི་ཐུན་མཚམས་འདི་ལ་ལྟ་རྒྱུ་དེ་དེ་ཧ་ཅང་དེ་གི་གལ་ཆེ་བོ་ནང་གི་གལ་ཆེན་ཟིག་རེད། འོ་ད་དེ་རིང་གི་སློབ་ཁྲིད་ཀྱི་མཚམས་དེ་དེ་ན་འཇོག་རྒྱུ་ཡིན། རྣམ་པ་ཚང་མ་སྐུ་ཚེ་རིང་།